བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་དེ་ད་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཡར་དུ་འགོ་བཙུགས་བྱས་ད་ལོ་གཉིས་པ་དུ་རྫོགས་འགྲོ་གི་འདུག་ད་ལོ་གསུམ་པ་ལ་ཡར་ཁ་གཏད་ཡོང་གི་རེད། དེ་ཡིན་དུས་ཀ་ནི་ད་ལྟའི་ཆ་ལ་ཡར་སྨན་བཅོས་ལྟ་སྐྱོང་ལས་གཞི་འགོ་བཙུགས་བྱས་ལོ་གཉིས་ནང་ཚུད་ལ་ཡར་ང་ཚོ་ལས་རིམ་གསུམ་བང་བསྒྲིགས་རེད་ལབ་ནས་ཞུ་ཡ་ཡིན། ལས་རིམ་དང་པོ་དེ་2012ཀྱི་སྤྱི་ཟླ་4པའི་ཚེས་1ནས་2013གྱི་སྤྱི་ཟླ་3པའི་ཚེས་31བར་དུ་འགོ་འཛུགས་གནང་རེད། དེའི་ནང་ལ་ཡང་མི་འཛུལ་ཞུགས་གནང་མཁན་མི་8073ཞིག་འཛུལ་ཞུགས་གནང་ཤག་འཛུལ་ཞུགས་གནང་བའི་ཐོག་ནས་མི་ད་ལྟ་བར་དུ་ལས་རིམ་དང་པོ་དེའི་ནང་ལ་ཡང་མི་298ལ་ཡང་འདུག་ཕན་ཐོགས་བྱུང་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། དེ་ནས་ལས་རིམ་གཉིས་པ་དེ་ང་ཚོ་2012སྤྱི་ཟླ་12ཀྱི་ཚེས་1ནས་2013གྱི་སྤྱི་ཟླ་11གི་ཚེས་30བར་དུ་འགོ་འཛུགས་གནང་རེད། དེའི་ནང་ལ་ཡང་འཛུལ་ཞུགས་གནང་མཁན་མི་མང་1697ལས་འཛུལ་ཞུགས་གནང་མི་འདུག་དེ་ཡིན་དུས་ལས་རིམ་གཉིས་པ་དེའི་ནང་ལ་ཡང་འཛུལ་ཞུགས་གནང་མཁན་ནང་ནས་ཡང་མཐུན་རྐྱེན་བཞེས་མཁན་ཕན་ཐོགས་ཁེ་ཕན་བཞེས་མཁན་ཕན་ཐོགས་བྱུང་བ་ལ་ཡང་མི་144ལ་ཡང་འདུག་ཕན་ཐོགས་བྱུང་བ་ཞིག་འདུག་ཆགས་བསྡད་ཤག་ཟེར་ནས་ཞུ་ཡ་ཡིན། དེ་ནས་ལས་རིམ་གསུམ་པ་དེ་2013གྱི་སྤྱི་ཟླ་4པའི་ཚེས་31ནས་སྤྱི་ཟླ་4པའི་ཚེས་1ནས་2014གི་ཚེས་31བར་དུ་འདུག་སེ་འགྲོ་དགོས་པ་རེད། ད་ལྟ་འགྲོ་བཞིན་པ་རེད། དེ་ཡིན་དུས་ཀ་ནི་ལས་རིམ་གསུམ་པའི་ནང་ལ་ཡང་ད་ལྟ་བར་དུ་མི་1090འདུག་སེ་འཛུལ་ཞུགས་གནང་ཤག་ད་ལྟ་བར་དུ་ཨ་ནི་ལས་གཞི་འདི་ལས་རིམ་གསུམ་པ་འདི་འདུག་སེ་འགོ་བཙུགས་པའི་ཐོག་ནས་མི་560ཙམ་གྱིས་འདུག་སེ་མཐུན་རྐྱེན་བཞེས་ཚར་བ་ཞིག་ཕན་ཐོགས་བྱུང་ཚར་བ་ཞིག་འདུག་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ཀ་ནི་ད་ལྟའི་ཆ་ལ་ཡང་ལས་རིམ་གསུམ་བང་བསྒྲིགས་པའི་ནང་ནས་མི་19960ལྷག་ཙམ་ཞིག་འདུག་འཛུལ་ཞུགས་གནང་ཤག་འཛུལ་ཞུགས་གནང་བའི་ཐོག་ནས་མི་མང་འདི་གའི་རྩ་ནས་ཡང་ང་ཚོ་སྨན་བཅོས་ལྟ་སྐྱོང་ལས་གཞི་གི་བསྡུ་ཆ་ཡར་བསྡུ་བའི་ཐོག་ནས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ལ་ཡང་དངུལ་བསྡུ་ཆ་ཁྱོན་བསྡོམས་འབུམ་155མས་ཙམ་འདུག་བྱུང་ཤག་དེ་བྱུང་བ་ནས་བཟུང་བྱས་ད་ལྟ་བར་དུ་སྨན་བཅོས་ལྟ་སྐྱོང་ལས་གཞི་གི་ཚོགས་མི་ནང་ཁུལ་ནས་ཡང་ཁེ་ཕན་བཞེས་མཁན་མི་1000མས་ཙམ་འདུག་བྱུང་ཤག་དེ་ཡིན་དུས་ཀ་ནི་མི་1000གི་ཁེ་ཕན་བཞེས་པ་ནང་བཞིན་དེ་ལ་ཕན་པའི་གི་མ་དངུལ་དེ་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་ཡང་མ་ཁེ་ཕན་དེ་འབུམ་204མས་ཙམ་འདུག་མཐུན་རྐྱེན་སྦྱར་ཟིན་པ་ཞིག་ཏུ་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ཀ་ནི་ད་ལྟའི་ཆ་ལ་ཡང་སྨན་བཅོས་ལྟ་སྐྱོང་ལས་གཞི་གི་བསྡུ་ཆ་ཡར་བསྡུ་བ་དང་མ་ཁེ་ཕན་གནང་བ་གཉིས་བརྩིས་པ་ཞིག་ན་ཁྱད་པར་དེ་འབུམ་50ཙམ་འདུག་འགྲོ་བསྡད་ཀྱི་ཡོད། དེ་ཡིན་དུས་ཀ་ནི་ད་ལྟའི་ཕྱི་ཟླ་3པའི་ཚེས་31བར་དུ་འགྲོ་དགོས་ཀྱི་ཡོད་དུས་ཀ་ནི་ང་ཚོས་ཚོད་དཔག་བྱེད་ཡ་ལ་ཡང་སྨན་བཅོས་ལྟ་སྐྱོང་ལས་གཞི་གི་འཛུལ་ཞུགས་གནང་མཁན་ཚོགས་མི་ཚོ་གི་ཡ་ཁྱོན་བསྡོམས་བསྡུ་ཆ་འདི་དང་མ་ཁེ་ཕན་གནང་ཡ་འདི་གཉིས་བར་ལ་ཡ་འབུམ་70 80འདུག་ཁྱད་པར་ཡོང་གི་ཡོད་པ་འདི་ང་ཚོ་འདུག་ཚོད་དཔག་བྱེད་བསྡད་ཀྱི་ཡོད། དེ་ཡིན་དུས་ཀ་ནི་ང་རང་ཚོ་བཙན་བྱོལ་བོད་མི་ཚང་མ་ལ་ཡ་སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་ནང་ལ་ཡ་ཚང་མ་འདི་ནང་ལ་འཛུལ་ཞུགས་གནང་ཡ་གི་ང་ཚོ་ཧ་ཅང་གལ་ཆེན་པོ་བརྩི་བསྡད་ཀྱི་ཡོད། དེ་ཡིན་དུས་ཀ་ནི་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ང་ཚོ་ཚོང་དང་འབྲེལ་བ་མེད་པའི་ཐོག་ནས་སྤྱི་ཚོགས་ཀྱི་བདེ་རྩ་དང་ཐད་ཀར་འབྲེལ་བ་ཡོད་པའི་གི་ལས་གཞི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད། དེ་ཡང་ནི་བོད་མི་སྤྱི་བོ་གནམ་བསྟན་ཚང་མ་ལ་ཡ་འཕྲོད་བསྟེན་གྱི་ཉེན་སྲུང་གི་མཐུན་རྐྱེན་སྦྱར་ཡ་གི་དམིགས་ཡུལ་ཟིན་པའི་ཐོག་ནས་ལས་གཞི་འདི་བཙུགས་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ཀ་ནི་ལས་གཞི་འདིའི་ནང་ལ་ཡང་མི་མང་གང་མང་མང་མཉམ་ཞུགས་གནང་ཡ་འདི་ཧ་ཅང་གལ་ཆེན་པོ་རེད་འདུག་ཟེར་ནས་ཞུ་ཡ་ཡིན། དམིགས་བསལ་གྱི་ཕྱི་རྒྱལ་ལ་བཞུགས་མཁན་བོད་མི་ཚོས་ཀྱི་རྒྱ་གར་ནང་ལ་བཞུགས་མཁན་གཞིས་ཆགས་ཁག་ནང་ལ་བཞུགས་མཁན་སོ་སོའི་ནང་མི་སྤུན་ཀྱག་གཞིས་ཆགས་ནང་ལ་བཞུགས་མཁན་མི་མང་ལ་ཡང་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ནང་ལ་ཡང་འཛུལ་ཞུགས་གནང་ཡ་ལ་ཡང་དཔལ་འབྱོར་ཐོག་ནས་མཐུན་འགྱུར་རོགས་རམ་གང་མང་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། འདི་མ་ཟད་ཕྱི་རྒྱལ་ལ་བཞུགས་མཁན་བོད་མི་ཚོ་ལ་ཡང་སྨན་བཅོས་ལྟ་སྐྱོང་ལས་གཞི་འདི་གི་མ་དངུལ་ཐོག་ལ་ཡང་ཚང་མས་ཀྱི་ང་ཚོ་ཕྱི་རྒྱལ་ཁག་ལ་ཡང་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཡོད་རེད། འདི་གས་བརྒྱུད་བྱས་རྣམ་པ་ཚོ་ཚང་མ་ལ་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཚབ་ཞུས་བྱས་འབོད་སྐུལ་ཅིག་ཞུ་གི་ཡོད། ད་རང་ཡིན། ཐུགས་རྗེ་གནང་།